གཙོ་བོ་དེ་དེ་ནས་མར་ཞུ་ཡ་དེ་ད་འགྲོ་མགོན་རིན་པོ་ཆེ་གི་གདན་ས་ལྷོ་ཁ་འོག་གདན་ས་མཐིལ་ཟེར་ན་རེད། ཕག་མོ་གྲུ་གི་གདན་ས། འོ་དེ་ཕྱག་བཏབ་པའི་གི་དུས་ཚོད་ཟེར་བ་རེད། དེ་ཕྱག་བཏབ་པའི་དགོས་པའི་གི་རྒྱུ་མཚན་འདྲ་བོ་རེད། འོ་བཏབ་ལུགས་བཏབ་སྟངས་རེད། འོ་དེ་ཅིག་མར་ཞུ་བསམ་པ་ཡིན། གཙོ་བོ་དེ་ད་ལྟ་གི་གོང་དེ་ཚོ་མར་འཕྲོས་སོང་རེད། རྗེ་རིན་པོ་ཆེ་སྒམ་པོ་པ་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ནས་ལོ་གཅིག་ཙམ་བཞུགས། ད་དེ་ནས་ཡར་བྱོན་ཡོང་དུས་རྣམ་ཐར་ཁ་ཤས་ནང་ལ་འོག་ཁ་ནས་བཞུགས་སུ་ཡོད་རེད། དེ་ནས་ཆོས་སྐུ་བས་ཀྱི་མཛད་བཞག་པ་གི་རྣམ་ཐར་དེའི་ནང་ལོགས་ལ་དེ་ནས་ཆོས་རྗེའི་བཞུགས་གནས་ཞར་ཁོག་ལ་བཞུགས་སུ་འདུག་ཞར་ཁོག་དེ་ནས་སྟོབས་ལུང་། དེ་ནས་འོ་དེ་གུང་རྒྱལ་གྱི་སྒང་། འུ་དགའི་གནས་རྣམས་ལ་ཐོགས་རེ་བཞུགས་སུ་ཡོང་འདུག་དེ་ཡིན་དུས་དེ་རིང་རྗེ་སྒམ་པོ་པ་གི་བཞུགས་གནས་ད་ལྟ་དྭགས་པོ་མཚམས་སུ་ཡོད་ས་དེ་ཞར་ཁོག་རེད་བ། དེ་རྒྱབ་ནས་སྟོབས་ལུང་ཡོད་རེད་བ། དེ་ནས་འོ་དེ་གུང་རྒྱལ་གྱི་སྒང་ད་ལྟ་ལྷ་ཨ་ཐེང་རེད་བ། ད་འོག་ཁ་གི་ནང་ལ་ཡོད་པའི་རྗེ་རིན་པོ་ཆེ་རྗེ་སྒམ་པོ་པ་གི་སྒྲུབ་གནས་དེ་ཚོ་ཚང་མ་ལ་ཏོག་ཙམ་ཏོག་ཙམ་རེ་རེ་བཞུགས། ད་ཡུལ་ཤུལ་རེ་ལ་བཞུགས་སོང་ཚུལ་འདི་འོག་ཁ་ནས་བཟུང་སྟེ་དེ་དབུས་ཀྱི་རི་ཚང་མ་ལ་དེ་འདྲ་བཞུགས་པ་རེད་ཟེར་ཡོང་གི་འདུག་ཁ་སང་ངས་ཞུས་ཡིན་པ་ཡུལ་ཤུལ་རི་དེ་ད་བར་ལྷོ་ཁའི་ཁོངས་གཏོགས་ཅིག་གི་མིང་ཡིན་པ་འདྲ། ད་དེ་ནས་ཁོང་སྙན་གྲགས་གང་ལ་གང་འཚམ་བྱུང་། དེ་ནས་འབུམ་མཇལ་ག་འབུལ་མཁན་བྱུང་རེད། དེ་ནས་དེ་ཡོད་དུས་ཅ་ལག་སོ་སོ་བསྣམས་ནས་གོམ་བསོད་ལ་སོགས་པ་སློབ་མ་ཁ་ཤས་ཁྲིད་ནས་ཡར་ས་སྐྱ་ལ། ས་སྐྱ་བླ་མ་དེ་ཁོང་གི་རྩ་བའི་བླ་མ་གཅིག་འགྲོ་རྩ་དེ་རེད། དེ་ཡིན་དུས་དེ་སྐུ་མདུན་ལ་ཡར་བྱུང་དུས་དེ་ནས་ས་སྐྱ་པའི་ཞལ་སྔ་ནས་ཨོ་ད་འབུལ་བ་ད་བསྐུར་ཡོང་ན་འགྲིག་གི་རེད་བ་ཟེར་ན་ཁྱེད་རང་བྱོན་པ་དཔེ་ངོ་མཚར་ཆེན་པོ་རེད་ཟེར། དེ་དུས་བླ་མ་དེ་དཔེ་ས་སྐྱ་བླ་མ་དེ་དཔེ་བཀའ་འདྲི་གནང་ཡ་ལ་ཞེ་པོ་ཅིག་མཉེས་པོ་རེད། དེ་ནས་ད་ང་སྒམ་པོ་པའི་སྐུ་མདུན་ལ་ཕྱིན་རེད། ད་ཤེས་རབ་བརྒྱ་འགྱུར་གྱི་ཆེར་སོང་དུ་ཡོད། ཆོས་ཐམས་ཅད་ལ་ད་ཐོགས་པ་མེད་པས་ད་དྲི་བ་བྱུང་ན་ལན་གདབ་དགོས་སྙམ་ནས་དེ་འདྲ་ཡོད་རེད་དེ། དེ་ནས་ཁྱོན་ནས་ཚིག་གཅིག་མ་དྲིས་རེད། ཚིག་གཅིག་དྲིས་མ་བྱུང་སོང་རེད། དེ་ནས་ཁོང་སྤྱན་གྱི་སྤྱན་རྩ་དེ་ཚོ་ཏོག་ཙམ་འགྱུར་བསྡད་འདུག་ཨོ་ད་སྐུ་ཚེ་རིང་པོ་ཡོང་ས་མ་རེད་གསུངས། དེ་འདྲའི་དགོངས་པ་འདྲ་བོ་འཁྲུངས། དེ་ནས་རིང་པོ་མ་ལོངས་ལ་ས་ཆེན་ཀུན་དགའ་སྙིང་པོ་དེ་དགོངས་པ་རྫོགས་སོང་། དེ་ནས་གཙང་གི་རི་ཁྲོད་ཚོ་ལ་མར་བྱོན་ཡོང་དུས་དེ་ན་བཞུགས་འདུག་ད་ལྟ་གཡས་རུ་ནུབ་ཀྱི་སྲིད་པ་ལུང་དུ་མུན་ཁང་མཛད་ནས་ཡུན་རིང་བཞུགས་ཟེར་ཡོང་གི་འདུག་ད་དེ་ནུབ་ཀྱི་སྲིད་པ་ལུང་ཟེར་དེ་ད་འགྲོ་མགོན་རིན་པོ་ཆེ་གི་སྒྲུབ་གནས་ཀྱི་གྲས་གཅིག་རེད་འདུག་ནུབ་ཀྱི་སྲིད་པ་ལུང་། ད་ནུབ་ཀྱི་སྲིད་པ་ལུང་ཟེར་དུས་དེང་སང་བྱས་ན་ང་ཚོ་དེའི་ཁོངས་གཏོགས་རེད་འདུག་རིན་སྤུངས་རྫོང་ཁོངས་ཀྱི་ནུབ་ཤང་ཟེར་བ། སྔོན་མ་ཡིན་ན་ནུབ། རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལ་ནུབ་ཁུ་ལུང་ཟེར་ཡོད་ས་གི་ལུང་པ་དེ་ལུང་རྒྱུད་འདྲ་པོ་བྱས་ན་དེ་རེད་འདུག་སྲིད་པ་ལུང་། ད་དེ་ངས་སྔོན་མ་རྩད་གཅོད་འདྲ་པོ་བཏང་ཡིན་ཏེ། རྩད་ཆོད་མ་སོང་། འོ་དེ་ནས་བདེ་མཆོག་གི་རི་རྒྱུད་ཟེར། དེ་ནས་དམུ་རི་ལ་བཞུགས་ཟེར་འདུག་བ། དམུ་རི་དེ་ཚོ་ལ་ད་སྒྲུབ་ཁང་འདྲ་ཡོད་ས་རེད། འགྲོ་མགོན་རིན་པོ་ཆེ་དམུ་རི་དེ་ད་ལྟ་འོ་རིན་སྤུངས་རྫོང་གི་ལུང་འཕེལ་གྱི་མདོ་གི་ནུབ་ངོས་ཀྱི་དེ་ན་དེ་འདུག་བ། ནུབ་ཤང་ཡོད་ས་གི་ལྷོ་ངོས་ཀྱི་རི་དེ་ལ་དམུ་རི་ཟེར་འདུག་བ། དམུ་ཟེར་གི་འདུག་བ། འགྲོ་མགོན་དཔལ་འཛིན་གྱི་ལོ་རྒྱུས་ནང་ལ་དམུ་ལ་ཤམ་པར་ཟེར། འོ་ད། དེའི་རྒྱུད་ལ་བཞུགས་ས་རེད། དེ་ནས་བུམ་པ་གསེར་གྱི་ཆ་ག་ལ་སོགས་པ་ཟེར་ཅིག་བྲིས་འདུག་ད་འདི་ཆོས་སྐུ་བས་ཀྱི་མཛད་བཞག་རྣམ་ཐར་འདིའི་ནང་ལོགས་ལ། དེ་ནས་རི་ཁྲོད་རྣམས་དང་ཟེར། རྣམས་ཟེར་དུས་མང་ཚིག་རེད་བ། ཁ་རག་གི་སྐོར་རྣམས་དང་ཞང་གི་ལུང་ཁམས་དཀྱིལ་དུ་བཞུགས། དེ་ནས་གཡག་སྡེ་བྲིན་གྱི་དཔེ་གསུམ་དགོན་པ་ལ་བཞུགས་ཟེར་དེ་འདྲ་ཡོང་འདུག་ད་དེ་ཁ་རག་ཟེར་དུས་དེ་གཙང་གི་ཇོ་བོ་ཁ་རག་རེད་བ། དེ་ཞང་གི་ལུང་ཁམས་དཀྱིལ་ཟེར་དུས་ད་ལྟ་མཐོངས་ཀྱི་ཕར་གྱི་དེ་ནས་ཕར་ཕྱིན་པ་ཡིན་ན་དེ་ནས་ཁ་རག་གི་ནུབ་ཆགས་སོང་བ་རེད་བ། དེ་ནས་ཕར་ལ་རྒྱབ་སོང་ན་གཡག་སྡེ་རེད་བ། ད་འདི་ཚོ་ལ་བཞུགས་དགོས་སྐད་ཆ་འདྲ་བོ་ཡོང་གི་འདུག་དེ་ད་ལྟ་ང་ཚོ་དཔེ་ཆེན་ཆོས་ཀྱི་ཡེ་ཤེས་ཀྱིས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ལ་གཙང་རོང་སུམ་པའི་རྩིབས་ཟེར་འདུག་དེ་ནས་གནུབས་ཡུལ་རོང་ཀ་གཡག་སྡེ་ཀུན་ན་བཞུགས་ཟེར། ད་དེ་ཡོང་གི་འདུག་ད་དེ་ན་བཞུགས་ནས་ཁོང་སྒྲུབ་པ་ཉམས་ལེན་གནང་བསྡད་པའི་སྐབས་སུ། དེ་ནས་ལྷག་པར་དུ་རོང་ན་བཞུགས་བསྡད་པའི་སྐབས་སུ་སྤང་བྱ་དཀར་བ་དང་ངུར་སྨྲིག་པའི་དེ་དགེ་སློང་གི་དགེ་འདུན་གྱི་སྡེ་དེ་གཉིས་པའི་འཁྲུག་པ་ཤོར་བྱས་ནས་དེ་ཚོ་ཚང་མ་ཁོང་གིས་འདུམ་ནས། ད་དེ་ཚོ་ཅིག་འདུམ་མ་བརྒྱབ་ན་དཔེ་ཉེས་པ་འགྲོ་ས་རེད་དགོངས་ནས་འདུམ་བརྒྱབ་སྟེ་ཁོང་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་། ཁོང་ཐུགས་རུལ་བཏང་སོང་སོང་། དཔེ་དཀའ་ལས་ཆེན་པོ་བཟོས་བྱུང་སོང་། འོ་དེ་འདྲས་ཀྱི་བཀའ་མོལ་གནང་འདུག་ད་འདིའི་སྐབས་སུ་ད་དུང་ཁོང་གི་རྣམ་ཐར་ངོ་མཚར་འདྲེན་བྱས་པ་གཅིག་ག་འདྲ་ཡོད་རེད་ཟེར་དུས། འགྲོ་མགོན་རིན་པོ་ཆེ་འདི་ད་ཉང་རོ་རྩིས་ཀྱི་ལྷ་ཁང་ལ་བཞུགས་བསྡད་པའི་སྐབས་སུ། ཉང་རོ་རྩིས་ཀྱི་ལྷ་ཁང་ཟེར་གྱི་ཡོད་རེད་བ། དེ་སྔོན་མ་བཙན་པོ་ཁྲི་རལ་པ་ཅན་གྱིས་བཞེངས་བཞག་པ། འོ་དེ་རེད། དེང་སང་བྱས་ན་མར་རྒྱང་སྲིང་ནས་མར་འགྲོ་དུས་འབྲོང་ཚུགས་དེ་ན་ལྷ་ཁང་དེ་འདུག་ག་ཡུམ་ཆེན་མོ་ཟེར་གྱི་འདུག་དེང་སང་འོ་ད་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་ཁོང་མནལ་ལམ་ལ་དམ་པ་སངས་རྒྱས་དང་མཇལ་ནས། དེ་ནས་ཞི་གཤེགས་སྨོན་ལམ་མའི་སྐོར་དེ་ཞག་གསུམ་ལ་ཕེབས་ཏེ་དག་སྣང་གི་ཆོས་འཁོར་འདྲ་བོ་དེ་བྱུང་ནས། འགྲོ་མགོན་རིན་པོ་ཆེ་གི་ཆོས་འཁོར་གྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་ཞི་གཤེགས་སྨོན་ལམ་མ། འོ་དེ་དག་སྣང་དེ་བྱུང་འདུག་ད་དེ་ནས་འགྲོ་མགོན་རིན་པོ་ཆེ་ཚུར་དབུས་ལ་ཕེབས་ཡ་འདྲ་བོ་དེ་ག་ནས་བྱུང་བ་ཟེར་ན། ད་དགེ་བཤེས་ཞང་གིས་གདན་འདྲེན་བཏང་ཡོང་བ་རེད་འདུག་དགེ་བཤེས་ཞང་། དགེ་བཤེས་ཞང་སུམ་ཐོག་པ་དེ་མ་གཏོགས་ཁོང་རོང་ཐོག་པ་ཏོག་ཙམ་བཞུགས་ཡག་གི་དགོངས་པ་འདྲ་བོ་འཁྲུངས་ནས། ད་འདི་བ་ཅིག་ལ་བཞུགས་བསྡད་ན་ཞིང་ཁ་སླེབས་ཙམ་འདྲ་བོ་ཅིག་བྱུང་ན་དེ་ལ་བརྟེན་བྱས་འདི་བ་སྒྲུབ་པ་བརྒྱབ་བསྡད་ན་འདྲ་བོ་རེད་དགོངས་བསྡད་འདུག་དེ་འདྲ་རེད་དེ། ད་སློབ་མ་ཅིག་མར་ཁྲོམ་དེ་ནས་མར་བསོད་སྙོམས་འདྲ་བོ་ཅིག་ཕེབས་དུས། དེ་ནས་ནང་མི་ཐག་ཐག་འཐེན་འཐེན་ཅིག་གིས། འོ་ད་ཁྱེད་ཀྱི་བླ་མ་དེ་འདི་འདྲ་ཞིང་ཁ་འདྲ་ཞིག་ཉོ་དེ་འདྲ་བྱེད་ཡ་བཞུགས་ཡ་ཆ་ཤས་ཡོད་པ་འདྲ་འདུག་དེ་ཡིན་དུས་དེ་ཞིང་ཁ་ཉོས་ན་ང་ལ་ཞིང་བཙོང་ཡ་ཡོད་ད་ཟེར་དེ་ལབ་འདུག་ག་ལབ་དུས་དེ་ནས་ཁོང་གི་ཞབས་ཕྱི་དེ་འོ་ད་དེ་འདྲའི་རེ་བ་རྩ་བ་ནས་ཡོད་མ་རེད། དེ་འདྲའི་རིན་པོ་ཆེ་དགོངས་པ་དེ་འདྲ་ཁྱོན་ནས་ཡོད་མ་རེད་ཟེར། མ་རེད་མ་རེད། རིན་པོ་ཆེ་ཞིང་ཁ་ཅིག་ཉོ་ཡ་རེད་འདུག་ད་ང་ཞིང་ཁ་བཙོང་ཡ་ཡོད་ད་ཟེར་ལབ། དེ་ནས་འགྲོ་མགོན་རིན་པོ་ཆེ་ལ་ཡར་ཞུས་འདུག་ད་དེ་འདྲ་ཅིག་ཐག་ཐག་འཐེན་མཁན་ཨ་ཅེ་ཅིག་གིས་དེ་འདྲས་ལབ་ཀྱི་འདུག་རིན་པོ་ཆེ་ག་འདྲས་ཡིན་ན་ཟེར་དུས། འགྲོ་མགོན་རིན་པོ་ཆེ་ཧང་སངས་འདུག་ངས་བསམ་བློ་འཁོར་ཙམ་མ་གཏོགས་དེ་རྩ་བ་ནས་མི་གཅིག་ལ་བཤད་མྱོང་མེད་ཟེར། དེ་ཚོ་དེ་མཁའ་འགྲོ་མ་དེ་འདྲས་ཡིན་པ་འདྲ་གསུངས་འདུག་འོ་དེ་རེད། དང་པོ་དུ་བ་བཞུགས་ཚུལ་འདྲ་བྱས་རེད། དེ་ནས་བླ་མ་ཞང་གིས་ཚུར་གདན་འདྲེན་བཏང་ཡོང་དུས་དེ་ནས་དབུས་ལ་བྱོན། དེ་ནས་བོང་གི་ ཚལ་སྒང་ད་ལྟ་ཝང་ནང་ལོགས་ཚལ་སྒང་ཡོད་རེད་བ། འོ་ཚལ་སྒང་ལ་བཞུགས། ཚལ་སྒང་ལ་བཞུགས་དུས་དེ་ནས་བཀའ་བརྒྱུད་ཀྱི་གསོལ་འདེབས་གར་གྱི་ཉམས་མགུར་དེ་འདི་ནས་མཛད་པ་ཡིན་ཟེར་ཡོང་གི་ཡོད་རེད། ཚལ་སྒང་མ། འོ་དེ་རེད། ད་དེ་པཎ་ཆེན་ཆོས་དབྱིངས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་གར་གྱི་ཉམས་མགུར་དེ་དྭགས་ལྷ་སྒམ་པོས་མཛད་པ་རེད་ཟེར་ཡོང་གི་འདུག་དེ་འདྲའི་ཁྱད་པར་འདུག་ཡིན་ན་ད་འདི་དངོས་སུ་ཚལ་སྒང་མ་ཟེར་གི་འདུག་ཁོ་རང་གསོལ་འདེབས་ཁོ་རང་ལ་གར་གྱི་ཉམས་མགུར་མེ་དཔུང་འབར་བའི་ཀློང་ཟེར་བཀའ་བརྒྱུད་ཀྱི་གསོལ་འདེབས་ཅིག་ཡོད་རེད་བ། འོ་དེ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གསོལ་འདེབས། འོ་དེ་དེ་ནས་མཛད། དེ་ནས་ཡང་སྤང་ཆུང་ད་དེ་ཚོ་ལ་བཞུགས་ནས་ཝང་གི་སྤང་ཆུང་སྒང་ཟེར་ཡོད་རེད་བ། འོ་ད་དེ་རྣམས་དུ་བཞུགས་བསྡད་དུས་དེ་ཆོས་གསུངས་དུས་ད་སྙན་གྲགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དེ་ནས་ཆོས་ཞུ་མཁན་རེད། དེ་ནས་ཅིག་མང་རུ་མང་རུ་འགྲོ། ཅིག་ལོངས་སྤྱོད་ཡིན་ན་ཆེ་རུ་ཆེ་རུ་འགྲོ། འོ་དེ་འདྲ་བྱུང་། དེ་སྐབས་སུ་ཡིན་ན་ད་ཁོང་ལ་ཕྱག་ལ་ཡོད་པའི་གི་ཅིག་དངོས་པོ་ག་འདྲས་ཅིག་ཡོང་གི་ཡོད་ན་དེ་ཚོ་ནང་ལ་སྤུས་དག་པ་དེ་ཚོ་ཚང་མ་བླ་མའི་གདན་ས་དྭགས་ལྷ་སྒམ་པོ་ལ་ཕུལ། ད་དེ་ནས་ས་ཆ་གང་དུ་ཅིག་ཡར་མར་བཞུགས། དེ་ནས་ཡར་མར་ཕེབས་ན་ཡང་དེ་ནས་བླ་མས་ལུང་བསྟན་པའི་གི་གནས་དེ་ཡག་པོ་ཅིག་མ་རྙེད། དེ་ནས་ཡར་ཀླུང་གི་ཕྱོགས་རེད། ཝང་གི་ཕུ་མདའ་རེད། ཐམས་ཅད་ལ་གཟིགས། དེ་ནས་ཡང་དེ་ནས་ཁོང་ད་གཡས་རོང་ད་ལྟ་གཡས་ཀྱི་ཕྱོགས་མར་རོང་འདུག་བ། རོང་ཡོད་ས། འོ་དེ་ཕྱོགས་ལ་གཟིགས་ནས་བྱུང་དུས་དེ་ནས་གདན་ས་མཐིལ་ཡོད་ས་གི་ནགས་ཁྲོད་དེ་གཟིགས་ནས་དཔེ་ཐུགས་མཉེས་པ་འདྲ་པོ་བྱུང་། འོ་དེ་འདྲས་ཀྱི་བྱུང་བ་རེད། ད་དེ་ནས་ལུང་པ་ཕ་གིའི་མིང་ལ་ཅི་ཟེར་གྱི་ཡོད་རེད་གསུངས་དུས། དེ་ནས་ལུང་པ་འདི་ལ་མོ་ལུང་པ་ཟེར་གྱི་ཡོད་རེད། ད་དེ་མོ་ལུང་པ་ཟེར་ན་ད་ལྟ་གདན་ས་མཐིལ་ཡོད་ས་གི་ལུང་པ་དེ་དེ་ལ་མོ་ལུང་པ་ཟེར་གྱི་ཡོད་རེད། ད་འདི་ལ་ཅི་ཟེར་གྱི་རེད་ཟེར་དུས། དེ་ནུབ་ཀྱི་སྣ་འདྲ་བོ་དེ་ལ་དེ་ལ་ཕག་ཟེར་བ་ཡིན། ད་གྲུ་ཁ་འདི་ལ་ཅི་ཟེར་རེད་ཟེར་དུས། ད་ཕག་དང་མོ་གི་གྲུ་ཡིན་དུས་ད་ཕག་མོ་གྲུ་ཟེར་དགོས་ཀྱི་ཡོད་ཀྱི་རེད་བ་ཟེར། ད་དེ་འདྲས་ཅིག་ལབ་འདུག་དེ་ལབ་འདུག་ཡར་སོང་། དེ་ནས་ཁོང་གི་ཐུགས་ཀྱི་དགོངས་པ་ལ། ཨོ་ད་ཕག་ནི་གཟུང་འཛིན་གྱི་རྟོག་པ་སྤངས། མོ་ནི་ཡོན་ཏན་སྐྱེས་པ་ཡིན། གྲུ་ནི་འཁོར་བ་ལས་གྲོལ་བའི་གྲུ། ད་དེ་འདྲ་ཡག་པོ་ཞེ་པོ་འདུག་ད་བླ་མས་ལུང་བསྟན་པ་དེ་འདྲ་ཡིན་དགོངས་པ་ཞིག་དེ་ནས་བྱུང་བ་རེད། འོ་དེ་རེད། ད་དེ་འདྲ་ཡོད་རེད། ད་དེ་ཆོས་སྒོ་པས་མཛད་པའི་རྣམ་ཐར་ན་དེ་ཡོད་རེད། ད་དེ་ལྷོ་རོང་ཆོས་འབྱུང་ཡིན་ན་ནང་ལ་ཏོག་ཙམ་ཅིག་མ་འདྲ་བ་ག་རེ་ཡོད་རེད་ཟེར་ན། ལྷོ་རོང་ཆོས་ནང་ལོགས་ལ་དེ་ནས་བླ་མ་ཞང་དང་ཁོང་རྣམ་གཉིས་དྭགས་ལྷ་སྒམ་པོ་ལ་ཕེབས་པའི་སྐབས་སུ་དེ་ཕར་ནས་ཡར་ཕེབས་སོང་རེད་པ། དེ་ནས་རྒྱང་ནས་ཕར་དེ་མཇལ་ནས་ད་ལྟའི་གི་གདན་ས་ཡོད་ས་དེ་མཇལ་དུས། འོ་དེ་སྐད་ཆ་དྲིས་དུས་ད་ལྟའི་གི་དགའ་མོ་དེ་ཚོ་བྱུང་། འོ་ད་འདི་བསྡད་དགོས་ས་རེད་གསུངས་དུས། ད་འདི་ད་ཡབ་ཡུམ་གཉིས་ཀྱི་ས་ཆ་རེད། ད་ལས་སླ་པོ་ཡོད་མ་རེད། ལས་སླ་པོ་བཟུང་ཐུབ་ཀྱི་མ་རེད་ཟེར་དེ་འདྲས་ཞུས་པ་རེད་ཟེར་འདུག་བ། དེ་ཡས་ཟེར་ན་གཡས་ཕྱོགས་རེད་བ། ངམ་ཟེར་ན་ངམ་ཤོད་རེད་བ། དེ་ས་མཚམས། འོ་དེ་འགྲོ་མགོན་རིན་པོ་ཆེ་གིས་དེ་གལ་ཡོད་མ་རེད་ཟེར། ང་ཡབ་ཡུམ་གཉིས་མ་ཚད་འཁོར་འདས་གཉིས་ཀྱི་ས་མཚམས་ཚང་མ་ངས་བཟུང་ཐུབ་ཀྱི་ཡོད་རེད། དེ་གལ་ཡོད་མ་རེད་དེ་འདྲས་གསུངས་རེད་ཟེར་འདུག་བ། འོ་དེ་རེད། དེ་འདྲས་ཀྱི་ཅིག་ཁྱད་པར་ཏིག་ཙི་ཅིག་ཡོད་རེད། ད་དེ་ནས་ད་ས་ཆ་ད་ག་རང་རེད་ཤག་བླ་མས་ཀྱི་ལུང་བསྟན་བཞག་པ་གནས་ད་ག་རང་རེད་འདུག་དགོངས་ནས། དེ་ནས་གནས་སྤོ་རྒྱག་ཚད་ཅིག་ཉེ་གནས་བྱང་སེང་ཞིག་དཀོན་གཉེར་དགོན་པ་བྱས། དེ་ནས་དཔོན་སློབ་ཞིག་གིས་དེ་མི་མ་རྫོགས་པ་བྱས་ནས་ཚལ་སྒང་ནས་ཡར་ཐོན་ཡོང་རེད། དེ་དང་པོ་ནས་གྲྭ་པ་དེ་ཚོར་ད་ཁྱོད་ཚོ་ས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 ོ་འགྲོ་ས་ཡོད་ན་སོང་སོང་། ད་ང་ཕར་རི་ཁྲོད་འདྲ་ཞིག་འགྲོ་གི་ཡིན་གསུངས། དེ་འདྲའི་འདྲ་ཞིག་དགོངས། དེ་ནས་རི་ཁྲོད་ཅིག་ཡར་འགྲོ་ཐུབ་པའི་སྨོན་ལམ་དེ་ཚོ་བརྒྱབ། སྨོན་ལམ་བརྒྱབ་པ་ལ་བརྟེན་ནས་དེ་ནས་བླ་མ་རིན་པོ་ཆེ་གི་ལུང་བསྟན་པའི་གནས་དེ་ཚོ་ཚུར་ངོས་བཟུང་། འོ་དེ་ནས་ཡར་བྲོས་ཡོང་རེད། ད་མ་ཚོར་བ་བྱེད། མི་མ་ཚོར་བ་བྱས་ནས། དེ་ནས་ད་ད་ལྟ་གི་ཕག་གྲུ་གི་ལུང་པའི་མདོ་དེ་ན་བཞུགས་བསྡད་རེད། ད་དེའི་སྐབས་སུ་ནུབ་མོ་དེ་ན་ལ་དགེ་བཤེས་རྒྱ་ཟེར་ཡ་དེ་གི་རྨི་ལམ་ལ་མི་གཅིག་གིས་བ་བཟང་པོ་ཅིག་བཏང་ཡོང་ནས། ད་འདི་རིགས་བཟང་པོ་ཅིག་རེད། ཆུ་ཚགས་ཡག་པོ་ཞིག་ཟེར་བ་བྱུང་བ་རེད། ད་དེ་ནས་དེ་བ་ཟེར་དེ་དགོས་འདོད་འབྱུང་བའི་འདོད་འཇོའི་བ་ཡིན་དུས། ད་རྗེ་རིན་པོ་ཆེ་ལ་ལྟ་བ་ཡིན་འདུག་སྙམ་པ་ཞིག་ད་ཕྱིས་ལ་བྱུང་བ་རེད། ད་དེ་ཡིན་དུས་ཁོང་གི་གནས་སྤོ་རྒྱག་དེ་ལ་ད་ང་རི་ཁྲོད་འདིར་སྡོད་སྙམ་པའི། ཁྱོད་ངའི་གནས་སྤོ་བྱེད་ཀྱི་རེད་པས། སྦྱིན་བདག་འདྲ་བོ་བྱེད་ཀྱི་རེད་པས་ཟེར་འདྲ་གསུངས་དུས། ཨོ་ད་ངས་ཞབས་ཏོག་ལོས་བྱེད། ད་ཡིན་ན་ཡུལ་འདི་བདག་པོ་ཚ་རོང་བཙད་པོ་རེད། ཁོང་ལ་ཞིག་དྲིས་ན་དྲག་གི་རེད་ཟེར་འདྲ་ཞུས་རེད། དེ་རོང་སོང་ནས་དེ་ནས་ཚ་རོང་བཙད་པོ་ལ་བྱོན་དྲིས་རེད། ད་དེ་ཁོ་དེ་ཆོ་ལོ་རྩེད་དེ་ཡོད་རེད། ཆོ་ལོ་རྩེད་ཟེར་དུས་ང་ཚོ་ཤོ་འདྲ་བོ་དང་དེ་འདྲ་རྩེད་མོ་རྩེ་ཡོད་རེད། དེ་རྩེད་འདུག་སར་བྱོན་རེད། ད་ཁྱེད་ཀྱིས་བུ་ཡག་ག་དེ་ན་ང་ཅི་བྱུང་ཅིག་བཏབ་ན་འགྲིག་གི་རེད་པས་ཟེར་དེ་འདྲ་དྲིས་དུས་ལན་མ་བྱུང་རེད། ལན་མ་བརྒྱབ་རེད། ཨོ་ཁོ་རྩེད་མོར་མགོ་འཁོར་སོང་རེད་བ། དེ་ནས་ཡང་བསྐྱར་ལན་གསུམ་དྲིས་དུས། ཨོ་ཐོབ་ཐོབ། རྒྱག་དགོས་ན་གཏོང་ཐུབ། ཨོ་ད་དེ་འདྲ་ཟེར། དེ་ནས་རྟེན་འབྲེལ་ཡག་པོ་བྱུང་སོང་། ད་དེ་ཚ་རོང་བཙད་པོ་ཟེར་དུས་དེ་རེད། ད་ལྟ་བྱས་ན་འཇང་གི་དེ་ལུང་པ་དེ་ན་བཞུགས་མཁན་གྱི་དཔོན་པོ་འདྲ་བོ་ད་ཡང་དེ་འདྲ་རེད་འདུག་ཨ། དེ་ཚ་རོང་བཙན་པོ་གི་བརྒྱུད་པ་དེ་ད་ག་ནས་རེད་ཟེར་དུས་ང་ཚོ་བཙན་པོ་གི་མི་རྒྱུད་ཡིན་པ། བཙན་པོ་གི་མི་རྒྱུད་ཡིན་པ། ད་ཕྱིས་སུ་ཡར་རིམ་པས་ཀྱི་ད་ལྟ་ལྷ་རྒྱ་རི་གི་གནས་ལ་ཡར་སྤོས་སོང་དུས། དེ་ནས་ལྷ་རྒྱ་རི་བཙན་པོ་གི་བརྒྱུད་པ་ལྷ་རྒྱ་རི་ཟེར་ཡ་འདྲ་བོ་དེ་ཡང་བྱུང་སོང་རེད་བ། དེ་རེད་འདུག་བ། བརྒྱུད་རིམ་འདྲ་བོ་བཤད་ཡིན་ན། ད་དེ་དུས་དུས་དེ་ལ་བཙན་པོ་གི་གདུང་རྒྱུད་མང་པོ་ཅིག་ཡར་མར་ཁ་ཐོར་ཁུ་ཐོར་སོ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 ་ཚོ་བ་ཆུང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 ་འདྲ་བོ་དེ་ད་ལྟ་འདི་བྱས་བསྡད་རེད། ད་ལྟ་འཇང་ལ་ཡང་ཕོ་བྲང་ཟེར་ཡོད་ས་དེ་ཚ་རོང་བཙད་པོ་གི་ཤུལ་འདྲ་བོ་དེ་འདྲ་ཡིན་པ་འདྲ། དེ་ཕོ་བྲང་དེ་ང་འགྲོ་མ་མྱོང་། ད་དེ་ན་ཡོད་རེད་གསུངས་འདུག་འོ་དེ་རེད། ད་དེ་རྟེན་འབྲེལ་ཡག་པོ་བྱུང་སོང་ནས། དེ་ནས་དཔོན་སློབ་དེ་ཚོ་ཉིན་དེ་ག་རང་ལ་ཡང་ཚ་ཚ་དཔལ་གྱི་ནགས་ཁྲོད་ལ་བྱོན། འོ་དེ་བཞུགས་རེད། ད་དེ་ནས་ཐོག་མར་བཞུགས་དུས་ཁོང་ད་དེ་དུས་སྐུ་གཟུགས་དེ་ཚོ་དཔེ་རྒྱགས་པ་བྱས་བྱས་དུས་གྲི་ས་གཅིག་ཡ་བྱུང་ཡོང་དུས་དཔེ་གྲི་དེ་ཁྱོན་ནས་འགྲོ་མ་ཐུབ་རེད་ཟེར་འདུག་བ། མ་ལྕོགས་ནས་སྐུ་ཤ་རྒྱགས་པ་འདྲ་ཅིག་ཡོད་ས་རེད། ད་དེ་དུས་ཀྱི་དུས་ཚོད་འདྲ་བོ་བྱས་ན་ད་ག་ཚོད་རེད་སོང་རེད་ཟེར་ན། ད་དེ་དུས་དུས་ཚོད་དེ་འོ་དགུང་ལོ་49་ཕེབས་སོང་རེད། དེ་ལོ་འདྲ་བོ་བྱས་ན་ས་སྟག་གི་ལོ། སྤྱི་ལོ་བྱས་ན་1958་ལོ་རེད་འདུག་འོ་དེ་རེད། དེ་སྟེང་དུ་ཐོག་མ་ཐ་ཚ་ལ་བཞུགས། དེ་ནས་ཐ་ཚ་ལ་བཞུགས་དེ་དུས་དེ་ནས་ཁོང་གི་མཚན་ལ་དེ་ནས་ཐ་ཚ་བ་ཟེར་ཡ་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་རེད། ད་ལྟ་ཡིན་ན་དེའི་ས་ཆ་ཁོ་རང་ལ་ཐ་ཚ་ཕུག་ཐ་ཟེར་དུས་མར་བྲག་གཟར་པོ་དེ་འདྲས་ལ་ཐ་ཟེར་གི་རེད་བ། ང་ཚོ་རི་དྭགས་རྒྱབ་ཚུལ་གྱི་དེ་འདྲས་ཐ་ལ་བཀར་ནས་ཟེར་ཡ་འདྲ་བོ། འོ་དེ་དེ་འདྲས་ཅིག་གི་མར་རྩ་བ་ལ་ཡོད་དུས་དེ་ནས་ཐ་ཚ་ཕུག་པ་ཡིན་དུས་ཕུག་པ། ཐ་ཚ་ཕུག་ཟེར་བ་ད་དེ་ནང་ལ་བཞུགས་དེ་འདྲས་རེད་འདུག་དེ་ནས་ད་དེ་དུས་ཉི་མ་གཅིག་དེ་རྒྱ་ཁུ་མི་རེ་ཟེར་ཡ་ཅིག་བཞུགས་བསྡད་ཡོད་རེད་ཟེར། རྣམ་ཐར་གཞན་ན་དེ་ཡོང་འདུག་དེ་རི་ཁྲོད་པ་ཅིག་དེ་ཡིན་དུས་ད་ཁོང་གིས་དེ་གཟིམ་དེ་ སྤྱིལ་བུ་དེ་ན་གདན་འདྲེན་ཞུས་རེད། སྤྱིལ་བུ་དེ་གདན་འདྲེན་ཞུས་དུས་དེ་ནི་འགྲོ་མགོན་རིན་པོ་ཆེ་གི་ད་དེ་ས་གི་མིག་འདྲ་བོ་དེ་ཏན་ཏན་འདྲ་བོ་ད་དེ་ན་ཡིན་བསྡད་པ། གནས་ཀྱི་དམིགས་ས་འདྲ་བོ་དེ་ལྟེ་བ་འདྲ་བོ་དེ་ཡིན་པ་གཟིགས་ན། འོ་དེ་ཁྱོད་མཚམས་ཁང་དེ་སྐྱིད་པོ་འདུག་གསུངས། དེ་འདྲས་གསུངས་རེད་པ། དེ་འདྲས་ཡིན་ད་དེ་སྐྱིད་པོ་འདུག་ཟེར། རིན་པོ་ཆེ་ཁྱེད་རང་ཐུགས་དགོངས་ན་ཁྱེད་རང་དེ་ནང་ལ་བཞུགས་ཟེར་དེ་འདྲས་ཞུས་འདུག་བ། དེ་ཞུ་དུས་དེ་ནས་ཐུགས་མཉེས་པོ་བྱས་ནས། འོ་ཞབས་ཕྱི་ལམ་སང་སོང་། ངས་སྐོམ་གདན་དེ་ཚུར་འཁྱེར་ཤོག་གསུངས། འོ་དེ་ནང་ལ་བཞུགས་གནང་། ད་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ས་འདྲ་བོ་གཙོ་བོ་འདྲ་བོ་དེ་དེ་ནང་མཛད་འདུག་ད་དེ་ནང་མཛད་རེད། དེ་ནས་དེ་ཏོག་ཙམ་ཅིག་ཆོས་ཞུ་མཁན་དེ་འདྲ་ཡོད་དུས་ཏོག་ཙམ་ཆུང་དྲགས་བཞག་འདུག་ཅིག་བཟོ་བཅོས་ཤིག་རྒྱག་དགོས་རེད་གསུངས། འོ་དེ་འདྲས་ཞུས་འདུག་བ། ཞབས་ཕྱི་གིས། ཞབས་ཕྱི་ཞུ་འདུག་དེ་ནས་ཁོང་གིས་ད་འགྲིག་གི་རེད་གསུངས། འགྲིག་གི་རེད་གསུངས་ནས་ད་ཨུ་ཚུགས་འདྲ་བརྒྱབ་སྟེ། འོ་ན་ཉི་མ་གཅིག་གི་འོ་དེ་ཚུར་ལས་ནས་བཟོ་ཐུབ་པ་ཅིག་ཡོད་ན་བཟོས། དེ་མ་གཏོགས་ཅིག་གི་རྩ་བ་ནས་ཡོང་རྒྱུ་མ་རེད་གསུངས་དུས། དེ་ནས་ཉེ་གནས་དེ་ཚོ་ཉི་མ་གཅིག་གི་ཚུར་དེ་བཟོས་འདུག་འཇག་སྤྱིལ་བསམ་གྲུབ་རས་ཆེན་ཟེར། འོ་ད་འདི་རེད། དེ་འདི་ཁོ་གླང་མ་དེ་འདྲས་ང་ཚོ་ལྕང་ཤ་བརྒྱབ་ཟེར་བ་དེ་འདྲས་བརྒྱབ། འདི་ལ་འདག་པ་ཤན། འོ་ད་དེ་འདྲས་ཀྱི་སྤྱིལ་བུ་ཅིག་རེད་འདུག་རྩིག་པ་འདྲ་བོ་དེ་འདྲས་མེད་དེ་བ་ཞིག་འོ་དེ་ལ་བསམ་གྲུབ་རས་ཆེན་ཟེར་བཏགས། འོ་དེ་ནས་ཐོག་གཅིག་ལ་མང་སྒར་སྒང་ལ་བཞུགས་སུ་ཡོང་གི་འདུག་ད་དེ་མང་སྒར་ཐིམ་ཁང་། མང་སྒར་ཐིམ་ཁང་ཟེར་ན་ད་ལྟ་འཇོལ་མོ་ཐིམ་ཁང་ཟེར་དེ་ཡིན་པ་འདྲ། ཐིམ་ཁང་ཟེར་དེ་ང་ཚོ་ཕྱིས་སུ་དེ་ཐིམ་ཁང་ཟེར་ཡོང་འདུག་འོ་དེ་དང་འབྲེལ་བ་ཡོད་འདྲ། ཁ་ཤས་ཀྱིས་མང་སྒར་སྒང་ལ་བཞུགས་རེད་ཟེར་དེ་འདྲ་ཡོང་གི་འདུག་དེ་གཙོ་བོ་འདྲ་བོ་དེ་དར་རྩེ་བྱས། དེ་ནས་ཡ་འཇག་སྤྱིལ་རིན་པོ་ཆེ་བྱས། དེ་ནས་མང་སྒར་ཐིམ་ཁང་གསུམ། ས་གནས་གསུམ། དེ་ནས་གཙོ་བོ་འདྲ་བོ་དེ་ད་འཇག་སྤྱིལ་བསམ་གྲུབ་རས་ཆེན། འོ་ད་དེ་ན་བཞུགས་ནས་བཞུགས་བསྡད་པའི་སྐབས་སུ་ད་སློབ་མ་མང་རུ་མང་རུ་མང་རུ་འདྲ་བོ་ཡོང་ནས་ད་དེ་འདྲ་གསུངས་འདུག་དབུས་གཙང་ཁམས་གསུམ་ནས་སློབ་མ་ཐམས་ཅད་སྤྲིན་ལྟར་འདུས། ག་ས་ག་ནས་འདུས། ལོངས་སྤྱོད་ཟས་ནོར་ལོངས་སྤྱོད་ནི་ཆར་ལྟར་འབབ། དེ་ནས་གདན་ས་ཆེན་པོ་དག་ལ་སྒམ་པོ་ཞབས་ཏོག་ཁོ་ན་གཙོ་བོ་མཛད། གང་བྱུང་ན་དེའི་ཕུད་འདྲ་བོ་དེ་ཚང་མ་དྭགས་པོ་རིན་པོ་ཆེ་གི་གདན་ས་ལ་ཕུལ་ནས། དེ་ནས་ཁོང་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་འོ་ད་གནས་འདིར་རིག་པ་དྭངས་ཤིང་སྐད་ཅོར་འཕེལ། དེ་ནས་ཁོ་བོས་ཆོས་སྔར་བགྱིས་པ་ཐམས་ཅད་ནི་དྲན། མ་བསླབ་པ་དེ་འདྲས་ཀྱི་ཐོག་ནས་ད་གདན་ས་བཏབ་ཟེར་ན་རེད། སྒྲུབ་གནས་ཟེར་ན་རེད། འོ་ད་དེ་རེད། ད་དེ་ལོ་རྒྱུས་འདྲ་བོ་དེ་འདྲས་ལྟ་ཡོང་དུས་དེ་གནས་འདི་ནང་ལ་དེ་ནས་རྗེ་བཙུན་རས་ཆུང་པ་བཞུགས་མྱོང་འདུག་ད་ལྟ་པཎ་ཆེན་ཆོས་མཛད་པའི་རྣམ་ཐར་ནང་ལ་ཡོང་གི་ཡོད་རེད། འོ་དེ་རེད། ལོ་རོ་པ། ལོ་རོ་རས་པ་ཟེར་རྗེ་བཙུན་རས་ཆུང་པ་འདི་ན་ཐོག་ཅིག་བཞུགས་མྱོང་འདུག་དེའི་རྗེས་ལ་དྭགས་པོ་རིན་པོ་ཆེའི་སློབ་མ་རྗེ་སྒོམ་ཚུལ་ཡང་བཞུགས་མྱོང་འདུག་དེ་ནས་འགྲོ་མགོན་རིན་པོ་ཆེ་བཞུགས། དེ་ནས་དུས་གསུམ་མཁྱེན་པ་ཡང་དེ་ན་ཐོག་ཅིག་བཞུགས་པའི་སྐད་ཆ་འདུག་འོ་ད་དེ་འདྲས་ཀྱི་སྒྲུབ་གནས་ཁྱད་པར་ཅན། བཀའ་བརྒྱུད་བླ་མ་རྩ་ཆེན་མང་པོ་ཅིག་གི་ཞབས་བཅགས་མྱོང་ས་རེད་བ། ཐོག་མ་ནས་བྱིན་གྱིས་བརླབས་བཞག་ས། དེ་ནས་འགྲོ་མགོན་རིན་པོ་ཆེ་འདི་ན་བཞུགས། དེ་འདྲས་བྱས། ད་འདི་ཐོག་མ་ད་རི་ཁྲོད་རང་དེ་འདྲས་རེད། དེ་དུས་ད་འདི་ཀུན་ཏུ་བཟང་པོའི་ནགས་ཁྲོད་དང་ཁྱད་མེད་དུས། དེ་ནས་ཀུན་ཏུ་བཟང་པོའི་ནགས་ཁྲོད་ཟེར་ང་ཚོའི་གསུང་རབ་ཚང་མའི་ནང་ལོགས་ལ་འོ་དེ་འདྲས་ཡོང་བསྡད་ས། དེ་ནས་གདན་ས་འདྲ་བོ་བླ་མའི་བཞུགས་ས་གཙོ་བོ་འདྲ་བོ་ཡིན་དུས་གདན་ས་དེ་འོ་ཀུན་ཏུ་བཟང་པོའི་ནགས་ཁྲོད། ད་དེ་བྱུང་བའི་དུས་ཚོད་འདྲ་བོ་བྱས་ན་དགུང་ལོ་49་པ་ལ་དེ་ནང་ཕེབས་ཞབས་བཅགས། ད་དེ་ནས་དེ་གདན་ས་དངོས་སུ་ཆགས། ད་དེ་ནས་ཁོང་དགོངས་པ་མ་རྫོགས་ཀྱི་བར་དུ་དེ་ནས་རི་མི་འབབ་པ་ཟེར་བའི་བཞུགས་ས་གཅིག་ལ་བཞུགས་ནས་བཀའ་བརྒྱུད་ཀྱི་རྣམ་ཐར་བསྐྱངས་ནས་དེ་རེད། ད་དེ་ཤེས་དགོས་ཡ་གཅིག་རེད། དེ་འགའ་ཤས་ཀྱིས་དེ་འདྲས་ཚོ་ཡོང་གི་འདུག་བ། དུས་གསུམ་མཁྱེན་པ་དེ་དཔེ་སྒྲུབ་པ་ཉམས་ལེན་ཞིག་དཀའ་ལས་ཞེ་པོ་ཞིག་བརྒྱབ་ཤེས་པའི་སོང་དུས་སྒོམ་ཆེན་བརྒྱད་ནང་ལ་སྒོམ་ཆེན་ཆེ་ཤོས་ཡིན་ཟེར་ནས། ཕག་མོ་གྲུ་པ་དེ་སྒྲུབ་པ་ཞེ་དྲག་བརྒྱབ་མེད་པའི་ལོ་ཅིག་པས་དེ་འདྲས་རྟོགས་པ་ཡོན་ཏན་སྐྱེས་སོང་བ་རེད་ཟེར་ནས། དེ་ནས་དེང་སང་ཁ་ཤས་ཅིག་གིས་ཕག་མོ་གྲུ་པ་ནང་བཞིན་ཡིན་མདོག་མདོག་འདྲ་བོ་ཞིག་ང་དཔེ་ད་ཐོས་བསམ་འདྲ་བོ་ཞིག་སྒྲོ་འདོགས་ཆོད་སོང་། རང་བཞིན་གྱི་རྟོགས་པ་སྐྱེས་སོང་། དམིགས་བསལ་གྱི་སྒོམ་དགོས་མ་རེད། རི་ཁྲོད་ལ་བསྡད་དགོས་མ་རེད་ཟེར་དེ་འདྲས་འགྲེལ་བཤད་བརྒྱབ་བསྡད་མཁན་ཡོད་ས་རེད་བ། དེ་མ་རེད། འགྲོ་མགོན་རིན་པོ་ཆེ་དཔེ་གྲྭ་ས་ནས་བཞུགས་དུས་ནས་ཐུན་བཞི་ཚོ་མ་ཆག་པའི་དཔེ་ཉམས་ལེན་བྱས། འོ་དེ་འདྲས་སྒོམ་འདྲ་བོ་གནང་བསྡད་མཁན། རྗེ་རིན་པོ་ཆེ་སྒམ་པོ་པ་མཇལ་བའི་སྐབས་སུ་ཡིན་ན་ཁོང་ལོ་བདུན་དངོས་སུ་སྒོམ་པ་ཡིན་སོང་། མཉམ་བཞག་དེ་འདྲས་སྒང་ལ་དཔེ་གོམས་འདྲིས་འདྲ་བོ་བྱས་བསྡད་མཁན་དེ་འདྲས་ཡིན་ཟེར་ཞུས་པ་རེད། དེ་ནས་རྗེ་སྒམ་པོ་པའི་གི་ཞབས་དྲུང་རེད། དྭགས་ལྷ་སྒམ་པོ་དེ་ཚོ་ལ་བཞུགས། དེ་ནས་འོ་སྐོལ་གྱི་རེད། དེ་ཚོ་གི་དྭགས་པོ་རིན་པོ་ཆེ་སྒྲུབ་གནས། དེ་ནས་དབུས་ཀྱི་ཁུལ་ལྷག་པར་དུ་དེ་ནས་གཙང་ལ་ཕེབས། གཙང་ལ་ཕེབས་ནས་མར་ལམ་རོང་གི་ད་གིན་གོང་དུ་ཞུས་པའི་སྒྲུབ་གནས་དེ་ཚོ་ཚང་མ་ལ་སྒྲུབ་པ་ཉམས་ལེན་གནང་། རི་ཁྲོད་འགྲིམས་རེད་བ། དེ་ཚང་མ་རི་ཁྲོད་རྐྱང་རེད། རི་ཁྲོད་འགྲིམས། དེ་ནས་དབང་གི་གནས་དེ་ཚོ་ལ་བཞུགས། དེ་ནས་གདན་ས་དེ་ལ་ཕེབས། དེ་ཚོ་ཚང་མ་རི་ཁྲོད་འགྲིམས་ནས་ཉམས་ལེན་བྱས། སྒོམ་ཉམས་ལེན་བྱས་བསྡད་པ་རྐྱང་རེད་བ། དེ་མ་གཏོགས་ཁོང་ཚོ་དེ་ཁོང་དེ་རྣམས་སུ་སྒོམ་ཉམས་ལེན་ཁྱོན་ནས་མ་བྱས། ཉིན་གང་ཉི་མ་འདི་ཇ་འཐུང་སྐད་ཆ་བཤད་བཞུགས་བསྡད་པའི་སྐད་ཆ་མི་འདུག་བ། དེ་བས་དེ་རྣམ་ཐར་ལ་ཞིབ་ཕྲ་ཁྱོན་ནས་མ་བྱས་པ་ལྟར་རེད་བ། ད་དེ་འདྲས་ཅིག་གིས་ཁོང་སྒོམ་སྒྲུབ་ལ་བརྩོན་འགྲུས་མ་བྱས་ན་དེ་འདྲས་ཀྱི་ཡོན་ཏན་མང་པོ་དེ་འདྲས་ཅིག་སྐྱེ་ཐུབ་ཀྱི་མ་རེད་བ། རྒྱུ་མེད་ཀྱི་འབྲས་བུ་དེ་ཡོང་མི་སྲིད་རེད་བ། དེ་ཡིན་དུས་ང་ཚོ་ཡང་རྣམ་ཐར་གྱི་ནང་ལོགས་ལ་མར་ཞིབ་ཆ་འདྲ་པོ་བྱས་ནས་དེ་འདྲས་ཀྱི་ཐོག་ནས་མར་གནས་ལུགས་འདྲ་པོ་ཧ་གོ་ཐུབ་པ། རང་གིས་རྟོགས་ཤིང་གཞན་ལ་སྟོན་པ་ཟེར་འདྲ་པོ་གཞན་ལ་ཡང་འགྲེལ་བཤད་རྒྱག་ཐུབ་པ་བྱུང་ན་ཡག་པོ་ཡོང་ས་རེད་བ།